ཕྱི་ལོ་2023ལོའི་གོ་ལའི་སྐྱབས་བཅོལ་གླེང་སྟེགས་ཞེས་པ་ཚོགས་ཡོད་ཅིང་། དེའི་ཐོག་ལ་འཛམ་གླིང་རྒྱལ་ཁབ་མང་པོ་ནས་སྐྱབས་བཅོལ་ལྷན་ཁང་ཁག་དང་སྐྱབས་བཅོལ་བའི་སྐུ་ཚབ་མི་སྣ་སོགས་མི་གྲངས་སྟོང་ཕྲག་ཁ་ཤས་ཅིག་མཉམ་ཞུགས་གནང་འདུག་ཁེ་ན་ཌའི་གཞུང་འབྲེལ་གྱི་སྐུ་ཚབ་མངགས་པའི་ནང་དུ་བོད་ཀྱི་བུད་མེད་ཐོན་ཟུར་ཚེ་རིང་ནོར་འཛོམས་ལགས་ཀྱང་འདུག་ཐེངས་འདིའི་ཀུན་གླེང་གི་ནང་དུ་ཐོན་ཟུར་ཚེ་རིང་ནོར་འཛོམས་ལགས་ད་ལྟ་གདན་འདྲེན་གྱིས། ཁོང་གིས་ཕྱི་ལོ་2023ལོའི་གོ་ལའི་སྐྱབས་བཅོལ་གླེང་སྟེགས་སུ་རྒྱལ་ཁབ་མེད་པའི་བོད་མི་སྐྱབས་བཅོལ་བའི་གནས་བབ་གླེང་སློང་གནང་ཡོད་པ་སོགས་ཀྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། ཐོག་མར་ཚེ་རིང་ནོར་འཛོམས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། ཐོག་མར་ང་ཚོས་ད་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་ཤེས་རྟོགས་ཡོང་བའི་ཆེད་དུ། ད་ལྟ་2023ལོའི་གོ་ལའི་སྐྱབས་བཅོལ་གླེང་སྟེགས་ཟེར་བ་འདི། ཚོགས་ཆེན་འདི་ག་འདྲའི་འདྲ་བོ་ཅིག་རེད། སུ་གིས་གཙོ་སྐྱོང་གནང་བཞིན་པ་རེད། ལགས་ལགས་སོ། ཐོག་མ་དེ་ད་དེ་སྤྱི་ཟླ་ཨིན་ཇིའི་ནང་ལ་ཞུས་པ་ཡིན་ན་Global Refugee Forum 2023ཞུ་རེད། ཨ་ནི་བོད་སྐད་ནང་ལ་ད་ལྟ་ང་རང་ཚོ་གསུངས་པ་ནང་བཞིན་བྱས་གོ་ལའི་སྐྱབས་བཅོལ་བའི་གླེང་སྟེགས། ཨ་ནི་འདི་སྤྱི་ཟླ་12ད་རེས་ཉེ་ཆར་སྤྱི་ཟླ་12ཏ་རིག་13ནས་15བར་དུ་རྒྱལ་ས་ཇི་ནི་ཝ་ལ་ཚོགས་པ་རེད། ཨ་ནི་ཚོགས་འདུ་དེ་ཚོགས་གནང་དགོས་ཡ་གི་གོ་སྒྲིག་གནང་མཁན་དེ་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སྐྱབས་བཅོལ་ལྷན་ཁང་གི་ཐོག་ནས་ད་ཨིན་ཇི་ནང་ལ་UNHCRཞུ་བ་རེད་བ། ཨ་ནི་ཁོ་རང་ཚོས་གི་གོ་སྒྲིག་ཞུས། ཨ་ནི་ཚོགས་འདུ་དེའི་ནང་ལ་ཡ་ད་འཛམ་བུ་གླིང་གི་རྒྱལ་ཁབ་ཚོགས་མི་ཁག་སྐུ་ཚབ་ད་ག་ནང་བཞིན་གཅིག་གི་ཨ་ནི་སྐྱབས་བཅོལ་བའི་སྐུ་ཚབ་ད་ག་ནང་བཞིན་གཅིག་གི་ཨ་ནི་སྤྱི་དམངས་ཀྱི་ཨ་ནི་སྒེར་གྱི་འཐུས་ཚོགས་ད་དཔེར་ན་མཉམ་འབྲེལ་དངུལ་ཁང་འཛམ་གླིང་མཉམ་འབྲེལ་དངུལ་ཁང་ད་ག་ནང་བཞིན་གཅིག་གི་ཡང་སྤྱི་དམངས་ཀྱི་ད་ཚོགས་པ་གལ་ཆེ་བ་དེ་འདྲའི་ཁག་མང་པོ་ཅིག་གི་ཨ་ནི་སྣེ་འཛོམས་གནང་དགོས་ཡ་གི་ཨ་ནི་ཚོགས་ཆེན་ཅིག་ཆགས་ཀྱི་ཡོད་རེད། ཚོགས་ཆེན་འདི་ཚོགས་གནང་དགོས་ཡ་གི་ཨ་ནི་རྒྱུ་མཚན་འདི་དོན་དག་འདི་ག་རེ་རེད་ཞུས་པ་ཡིན་ན། ཨ་ནི་འཛམ་བུ་གླིང་ནང་ལ་ཡ་ད་སྐྱབས་བཅོལ་མང་པོ་ཅིག་ཡོད་རེད་བ། ཕལ་ཆེར་འབུམ་114ལྷག་ཙམ་ཅིག་གི་ཨ་ནི་འཛམ་བུ་གླིང་ནང་ལ་ཡ་ད་ལྟའི་གི་ཆ་ནས་ཨ་ནི་འབུམ་114ཨ་ནི་forced displacement ཨིན་ཇི་ནང་ལ་ཡིན་ན་ཨ་ནི་རང་དབང་ག་རེ་ཞུ་དགོས་རེད་ད། ད་སོ་སོའི་ལུང་པ་གཡུགས་ནས་ཨ་ནི་ད་ཁ་ཐོར་བྱས་ནས་གནས་དགོས་ཡ་གི་ཨ་ནི་མི་མང་མང་པོ་དེ་ག་ཙམ་ཞིག་ཡོད་རེད། དེའི་ནང་ནས་སྐྱབས་བཅོལ་བ་ཨ་ནི་འབུམ་36ལྷག་ཙམ་ཞིག་ཡོད་རེད། བྱས་ཙང་དེ་གའི་དེ་ལ་ཡ་ཨ་ནི་ཁོ་རང་ཚོ་ལ་ཡ་སྐྱབས་བཅོལ་གྱི་ཨ་ནི་སྲུང་སྐྱོབ་ཨིན་ཇི་ནང་ལ་ཡིན་ན་protection ཞུ་རེད། ཨ་ནི་སྲུང་སྐྱོབ་གནང་ཡ་རེད། ཨ་ནི་ད་ག་ནང་བཞིན་ཅིག་གི་སྲུང་སྐྱོབ་ཨ་ནི་གནང་ཡ་དེ་ཨ་ནི་སུས་གནང་དགོས་ཀྱི་རེད་ཞུ་བ་ཡིན་ན་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འཐུས་མི་རྒྱལ་ཁབ་ཁག་རེད། ད་ག་ནང་བཞིན་ཅིག་གི་ད་དཔེར་ན་host countries ཞུ་བ་ཡིན་ན་སྣེ་ལེན་རྒྱལ་ཁབ། དཔེ་མཚོན་རབ་ཞུས་པ་རེད་ཞུས་ན་ཨ་ནི་ད་ལྟ་བང་ལ་དེཤ་ནང་ལ་ཡ་ཁོ་རང་ཚོ་རྒྱལ་ཁབ་སྐྱོ་པོ་ཞེ་པོ་རེད་དེ་ལས་ཡིན་ནའི་རོ་ཧིན་གྱ་གི་སྐྱབས་བཅོལ་མང་པོ་ཞེ་པོ་ཅིག་ཁོ་རང་ཚོས་ཀྱི་ད་གསོ་སྐྱོང་བྱས་ནས་བཞུགས་ཡོད་རེད། ད་ག་ནང་བཞིན་ཅིག་གི་པ་ཀི་སི་ཐན་གྱི་ལུང་པ་སྐྱོ་པོ་ཞེ་པོ་རེད་དེ་ཁོ་རང་ཚོ་རྒྱལ་ཁབ་ནང་ལ་ཡ་ཨབ་གྷན་སྐྱབས་བཅོལ་མང་པོ་ཞེ་པོ་ཅིག་ཨབ་གྷ་ནི་སི་ཐན་ནས་སྐྱབས་བཅོལ་མང་པོ་ཞེ་པོ་ཅིག་བཞུགས་ཡོད། གསོ་སྐྱོབ་གནང་གི་ཡོད་རེད་ཁོ་རང་ཚོས། བྱས་ཙང་དེ་འདྲའི་གི་རྒྱལ་ཁབ་གནང་མཁན་ཚོ་ལ་ཡ་ཨ་ནི་མཐུན་འགྱུར་རོགས་རམ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྟ་རྟོག་འོག་ནས་རྒྱལ་ཁབ་ཚང་མས་ཀྱི་ཆ་སྙོམས་བགོ་བཤའ་བསྐྱོན་ནས་ཨ་ནི་མཐུན་འགྱུར་རོགས་རམ་ཤུགས་ཆེ་ཙམ་གནང་དགོས་ཀྱི་འདུག་ཞེས་པའི་གི་དམིགས་ཡུལ་འདི་འདྲའི་གཉིས་ཀྱི་ག་རེ་ཞུ་རྒྱུ་མཚན་འདི་འདྲའི་གཉིས་ཀྱི་ཐོག་ནས་ཨ་ནི་ད་རྒྱལ་ཁབ་ཚང་མ་འཛོམས་ཉི་མ་གསུམ་རིང་ལ་ཨ་ནི་ཁས་ལེན་དམ་བཅའ་མང་པོ་ཞིག་བྱས་པ་སྒྲུབ་རྒྱུའི་ཁས་ལེན་ཨ་ནི་ཨིན་ཇིའི་ནང་ལ་ཡིན་ན་pledges ཞུ་རེད། ཁས་ལེན་མང་པོ་ཞིག་གནང་རྗེས་ཨ་ནི་ང་ཚོ་ད་ལོ་ལོ་ལ་ཡ་ལོ་གསུམ་ནང་ལ་ཡ་ཨ་ནི་སྐྱབས་བཅོལ་ཁྲི་1ལེན་གྱི་ཡིན། སྐྱབས་བཅོལ་ཁྲི་2ལེན་གྱི་ཡིན་ཞུ་ཡ་ད་ཨ་ནི་ད་ག་ནང་བཞིན་ཅིག་གི་ཨ་ནི་ཕྱག་དངུལ་གྱི་དཔལ་འབྱོར་གྱི་ཐོག་ནས་རོགས་རམ་གནང་གི་ཡིན་ཟེར་བྱས་ཁས་ལེན་མང་པོ་ཞེ་པོ་གནང་བའི་གི་ཨ་ནི་གླེང་སྟེགས་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འདི་བརྒྱུད་རྒྱབ་ལྗོངས་ཅིག་ཡོད་རེད་བ། འདི་ཁྱུག་ཙམ་ཞིག་མགྱོགས་པོ་མགྱོགས་པོ་ཞུས་པ་རེད་ཟེར་ན། ཐོག་མ་2016ལ་ཡ་ཨ་ནི་New York Declaration for Refugees and Migrants ད་བོད་སྐད་ནང་ལ་ཡ་ཨ་ནི་ནིའུ་ཡོག་ནས་སྐབས་དེ་དུས་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཁབ་193གིས་ཁོ་རང་ཚོས་ཀྱི་ཐག་གཅོད་གནང་བྱས་རེད་བ། ཨ་ནི་དེ་ནང་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད། སྐྱབས་བཅོལ་བ་རེད། ད་ག་ནང་བཞིན་migrants ལབ་ན་ཨ་ནི་ཡུལ་གནས་སྤོས་ཡུལ་མི་གསུང་གི་འདུག་བ། དེ་གས་དེ་ལ་ཡ་ཨ་ནི་རོགས་རམ་གནང་དགོས་རེད་ཟེར་བྱས་ཐག་གཅོད་གནང་། ཐག་གཅོད་གནང་ནས་ཨ་ནི་དེའི་འགན་ཁུར་དེ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་སྐྱབས་བཅོལ་ལྷན་ཁང་ལ་ཡ་ཨ་ནི་མར་འགན་ཁུར་གནང་བ་རེད། དེ་ནས་ཨ་ནི་2018ནང་ལ་ཡ་ཨ་ནི་དཔེར་ན་ཕྱི་ཟླ་12ཏ་རིག་17ལ་ཡ་ཨ་ནི་Global Compact for Refugees དེ་ག་རེ་ཞུ་དགོས་རེད་ཟེར་ན་ཨ་ནི་གོ་ལའི་གི་ཨ་ནི་སྐྱབས་བཅོལ་གྱི་གན་རྒྱ་ ཅིག་བཞག་གནང་བ་རེད། ད་གན་རྒྱ་དེའི་ནང་ལ་ཡ་ཨ་ནི་རྒྱུ་མཚན་དམིགས་ཡུལ་བཞི་ཡོད་རེད། ད་དམིགས་ཡུལ་བཞི་འདི་གི་སྒྲོམ་གཞི་གི་ཐོག་ནས་ཨ་ནི་ད་ལྟ་ལོ་བཞི་བཞིའི་ཐོག་ལ་ཡ་ཚོགས་འདུ་རེ་རེ་ཚོགས་དགོས་ཡ་གི་ཨ་ནི་ཚོགས་ཆེན་འདི་ཚོགས་ཀྱི་ཡོད་རེད། དམིགས་ཡུལ་བཞི་འདི་མགྱོགས་པོ་མགྱོགས་པོ་མར་ཞུས་པ་རེད་ཟེར་ན། ཨ་ནི་ད་གིན་ངས་ཞུས་པ་ནང་བཞིན་ཅིག་གི་ཨ་ནི་རྒྱལ་ཁབ་སྐྱོ་བོ་དེ་ཚོས་ཀྱི་སྐྱབས་བཅོལ་མང་པོ་ཅིག་སྣེ་ལེན་ཞུས་པ་དེ་གས་དུ་ཡ་ཨ་ནི་མཐུན་འགྱུར་རོགས་རམ་ཨ་ནི་གལ་ཆེན་པོ་གནང་དགོས་འདུག་ད་ག་ནང་བཞིན་སྐྱབས་བཅོལ་ཚང་མ་ལོག་ལ་ཡ་སོ་སོའི་གི་ཨ་ནི་རང་སྟོབས་འཕེལ་བའི་གི་ཨ་ནི་རོགས་རམ་གནང་དགོས་འདུག་ད་ག་ནང་བཞིན་ཅིག་གི་ཨ་ནི་རྒྱལ་ཁབ་ཨ་ནི་སྐྱབས་བཅོལ་ལུང་པ་གཞན་དག་ཁག་གཞན་དག་ནང་ལ་ཡ་ཨ་ནི་ཅིག་གི་ཡུལ་བསྐྱལ་གཏན་འཇགས་ཀྱི་ཡུལ་བསྐྱལ་བའི་གི་ཨ་ནི་རོགས་རམ་དང་། ད་ག་ནང་བཞིན་ཅིག་གི་ཨ་ནི་འཚོ་བ་དང་ཤེས་ཡོན་དང་དེ་འདྲས་ཀྱི་ཐོག་ནས་དམིགས་བསལ་གྱི་ཨ་ནི་རོགས་རམ་གནང་དགོས་འདུག་མཐའ་མ་དེ་ལ་ཡ་དམིགས་ཡུལ་བཞི་པ་དེ་ག་རེ་ཟེར་ན། སོ་སོ་སོའི་གི་ལུང་པའི་གི་ནང་ལ་དཀའ་ངལ་འཕྲད་ནས་ཡུལ་གྱར་བསྐྱལ་ནས་ཡོང་བ་རེད་བ། ད་དཔེར་ན་ང་ཚོ་འདྲ་པོ་ཞིག་ན་བོད་ནས་ཨ་ནི་ཚུར་ཆོས་ཐོག་ཀམ་ཤུ་ག་གུ་ལ་ཕེབས་རེད། ད་རྒྱ་གར་ནང་ལ་ཡ་སི་ཊེ་ཊི་ལེ་སི་ལབ་ནས་ལུང་པ་མེད་པའི་གི་མི་རིགས་ཅིག་ཆགས་ཀྱི་ཡོད་རེད་བ། དེ་གས་དེ་ལ་ཡ་ཨ་ནི་ཕར་ལོག་ཡ་གི་ཨ་ནི་ཕ་གིའི་སོ་སོའི་རྒྱལ་ཁབ་ནང་ལ་ཡ་ཨ་ནི་གནས་སྟངས་དེ་ཡག་པོ་ཅིག་ཚད་ལྡན་ཅིག་བཟོ་དགོས་ཀྱི་འདུག་ཟེར་བྱས་དམིགས་ཡུལ་དེ་གཞི་བཟུང་གིས་ཨ་ནི་ད་ལྟ་གི་ཨ་ནི་ཚོགས་འདུ་ལོ་བཞི་བཞི་ལ་ཐེངས་མ་རེ་ཚོགས་ཀྱི་ཡོད་རེད། ཨ་ནི་2019་ལོ་ལ་ཐེངས་དང་པོ་དེ་ཚོགས་པ་རེད། ཨ་ནི་2023་ལོ་ལ་ད་ལྟ་ཐེངས་གཉིས་པ་དེ་ཚོགས་པ་རེད། ཨ་ནི་འདིའི་ནང་ལ་ཡ་ཨ་ལགས་སོ། ལགས་སོ། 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 ཚེ་ནོར་འཛོམས་ལགས། ཨ་ནི་ངེད་གཉིས་དེ་ཚོ་ཞིབ་ཕྲ་ག་ལེ་ག་ལེ་མར་འགྲོ་ཆོག་པ་ཞུ། ཨ་ནི་ང་དེའི་བར་དུ་ནས་དྲི་བ་གཅིག་ལ་ད་ལྟ་ཚེ་ནོར་འཛོམས་ལགས་ཁེ་ན་ཌ་གི་སྐུ་ཚབ་ཚོགས་པ་གི་ནང་ལ་ཨ་ནི་འདི་འདྲའི་མཉམ་དུ་སོང་ཡིན་ས་རེད། སྐུ་ཚབ་ཚོགས་པ་ལབ་དུས་སྐབས་ལ་ད་ཁེ་ན་ཌ་གི་གཞུང་འབྲེལ་གི་སྐྱབས་བཅོལ་བའི་ལས་དོན་སྒང་ལ་ད་ཕྱག་ལས་གནང་མཁན། ད་ཚེ་རིང་ནོར་འཛོམས་ལགས་ཡིན་ན་དེའི་ནང་གི་སློབ་སྟོན་པ་རེད་འདུག་དེ་འདྲའི་བྱས་ནང་ཕེབས་ཤག་འདུག་ཁྱེད་རྣམ་པ་སྐུ་ཚབ་མི་སྣ་ག་ཚོད་ཕེབས་ཡིན་ན། ལགས་ལགས་སོ། ང་འདིའི་ནང་ལ་ཡ་ད་ལྟ་ཚོགས་འདུའི་ནང་ལ་ཡ་ཁེ་ན་ཌ་གཞུང་གི་སྐྱབས་བཅོལ་བའི་གི་ཨ་ནི་ཁྱད་ལས་པའི་སློབ་སྟོན་པ་ཟེར་བྱས་དེ་གི་ལས་འགན་གནས་སྟངས་ཐོག་ནས་ཕྱིན་པ་རེད། ཨ་ནི་ང་ཚོ་དེའི་ནང་ལ་ཡ་ཁེ་ན་ཌ་གཞུང་གི་ད་ཨི་མི་གྷི་རེ་ཤན་མི་ནི་སི་ཊར་བློན་ཆེན་མརཀ་མི་ལར་ཁོ་རང་བྱས། ཨ་ནི་ད་ག་ནང་བཞིན་ཅིག་གི་ཨ་ནི་ཁེ་ན་ཌ་གི་ཨོ་ཊ་ཝ་གཞུང་ནས་སྐུ་ཚབ་ཁ་ཤས་ཤིག་དང་ཕ་གིའི་ཇི་ནི་ཝ་རང་ལ་ཡ་ཁེ་ན་ཌ་གི་གཞུང་ཚབ་སྐུ་ཚབ་ཡོད་རེད་བ། ཨེམ་བྷ་སེ་ཌར། ང་ཚོ་ཨ་ནི་ད་ག་ནང་བཞིན་གྱི་སྐྱབས་བཅོལ་བ་ཡང་ང་ཚོ་ཁག་གསུམ་ཙམ་ཅིག་ཡོད་རེད། ང་ཚོ་མི་20་ཙམ་ཅིག་ཕ་གིའི་ཚོགས་འདུ་དེ་ལ་བཅར་བ་རེད། ཨ་ནི་ཚོགས་འདུ་དེ་ལ་ཡ། ཚེ་རིང་ནོར་འཛོམས་ལགས། ཚོགས་ཐོག་དེ་ལ་བཅར་བའི་རྗེས་སུ་ཁྱོད་རང་གིས་སྤྱིར་བཏང་གི་ཡ་ང་ཚོ་བོད་པ་གི་སྒང་ལ་དེ་འདྲའི་གཏམ་བཤད་དང་དེ་འདྲའི་བྱེད་ཡ་ཆུང་ཆུང་ཅིག་རག་ཡོད་ས་རེད། སྤྱིར་བཏང་བོད་པ་གི་སྒང་ལ་བོད་མི་སྐྱབས་བཅོལ་བའི་ཐོག་ནས་གཏམ་བཤད་ག་རེ་གནང་ཡིན་ན། ད་དེ་དེ་འདྲ་རེད་ལ། དཔེར་ན་ང་དེ་སྐུ་ཚབ་ཁེ་ན་ཌ་གི་གཞུང་གི་སྐུ་ཚབ་ཀྱི་ཐུན་མོང་ཐོག་ནས་འགྲོ་གི་ཡོད་པ་ཡིན་དུས་བོད་པའི་ཐོག་ལ་ཡ་ཞེ་པོ་ཞེ་པོ་ང་བཤད་ཡ་གི་གོ་སྐབས་ཡོད་མ་རེད། བཤད་ཆོག་གི་ཡོད་མ་རེད། ང་ཕ་གིའི་ཁས་ལེན་ཡིག་ཆ་ཅིག་བཞག་ཡོད་རེད། གང་བྱུང་བྱུང་བཤད་ཡ་མེད་པའི་གི། དེ་ཡིན་ཙང་ཨ་ནི་སྤྱིར་ཨ་ནི་རྒྱལ་སྤྱིའི་ནང་ལ་ཡ་སྐྱབས་བཅོལ་བ་ད་ག་ནང་བཞིན་ཨ་ནི་རྒྱལ་ཁབ་མེད་པའི་གི་ཨ་ནི་སི་ཊེ་ཊི་ལེ་སི་ར་མི་རིགས་དེ་འདྲས་ཀྱི་ཚང་མ་ལོག་ལ་ཡ་ཨ་ནི་མཐུན་འགྱུར་རོགས་རམ་ཨ་ནི་གནང་དགོས་འདུག་འདི་ཨ་ནི་ང་རང་གི་བོད་པ་ཡིན་པའི་ཆ་ནས་ང་ཡི་ཨ་ནི་མི་རིགས་རྒྱལ་ཁབ་མེད་པའི་གི་ཨ་ནི་སི་ཊེ་ཊི་ལེ་སི་བྱས་ནས་ཨ་ནི་རྒྱ་གར་ལ་སྐྱེས་པ་ཡིན། ཨ་ནི་སྐྱེས་པ་ཡིན་ཙང་དེ་གའི་དེ་ལ་ཡ་ཨ་ནི་དཀའ་ངལ་ཨ་ནི་རོགས་རམ་རོགས་པ་གནང་ཡ་སེལ་ཐབས་འཚོལ་ཡ་ཆེད་དུ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྟ་རྟོག་འོག་གི་ཨ་ནི་ཚོགས་མི་རེད། རྒྱལ་ཁབ་རེད། ཚང་མས་ཀྱི་ཨ་ནི་རོགས་རམ་གནང་དགོས་འདུག་ཟེར་བྱས་ང་སྐར་མ་1་གི་བཀའ་མོལ་ཞུ་ཡ་གི་གོ་སྐབས་རག་རེད། ངའི་བློན་ཆེན་ད་ལྟ་ཕ་གིར་མཇལ་གྱི་འདུག་བ་ལ། ཁོ་རང་རེད། མི་ནི་སི་ཊར་མརཀ་མི་ལར། ཁོ་རང་གིས་སྐར་མ་2-3་བཀའ་མོལ་གནང་། ཨ་ནི་ངས་སྐར་མ་1་ཞུས་བྱས། ཨ་ནི་ཡག་པོ་ཞེ་དྲག་དགེ་མཚན་ཆེན་པོ་འདུག་ཨ་ནི་ད་རེས་ཨ་ནི་བོད་པ་ཅིག་ཡིན་པའི་ཆ་ནས་གཞུང་གི་གཞུང་འབྲེལ་གྱི་སྐུ་ཚབ་ནང་ལ་ཡ་ཨ་ནི་སློབ་སྟོན་པ་ཅིག་ཡིན་པའི་ཆ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་གླེང་སྟེགས་འདི་འདྲ་ཞིག་ནང་ལ་ཡ་བཀའ་མོལ་ཞུ་ཡ་གི་གོ་སྐབས་རག་པ་དང་། ཨ་ནི་བཀའ་མོལ་ཞུས་པ་དེ་གས་དེ་ཚང་མ་ང་རང་རང་གི་བྲིས་རྒྱུ་རེད། དེ་གས་དེ་ཨ་ནི་ཕ་གིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་དྲ་རྒྱ་ནང་ལ་གསལ་བསྡད་ཡོད་རེད། ད་ག་ནང་བཞིན་ཅིག་ང་ཚོ་ཁེ་ན་ཌ་གཞུང་གི་ཨ་ནི་དྲ་རྒྱ་ནང་ལ་གསལ་བསྡད་ཡོད་རེད། བྱས་ཙང་དེ་བོད་པ་ཅིག་ཡིན་པའི་ཆ་ནས་ངས་ཨ་ནི་ཕན་ཐོགས་ཆེན་པོ་ཅིག་ཐུབ་པའི་བཟོ་སོང་ཞུ་ཡ་ཡིན། ལགས་སོ། ཨ་ནི་སྤྱིར་བཏང་ད་མི་རིགས་གཞན་པ་དང་ང་ཚོའི་སྐྱབས་བཅོལ་བའི་སྡེ་ཁག་གཞན་པ་དཔེ་ལེན་ན་དཀྱིལ་ཤར་ཡུལ་གྲུ་ཁག་ནས་སླེབས་པ་གི་སྐྱབས་བཅོལ་བ་དང་དེ་ཚོའི་གྲངས་འབོར་དང་བསྡུར་བ་ཡིན་ན་ང་ཚོའི་བོད་མི་སྐྱབས་བཅོལ་བའི་གྲངས་འབོར་དེ་ཧ་ལས་པ་ཉུང་ཉུང་རེད། ཨ་ནི་ཁ་སང་ཚོགས་ཐོག་གལ་ཆེན་པོ་དེ་ནས་ཁྱོད་རང་གི་གོ་སྐབས་བཟུང་བྱས་བོད་པ་གི་སྐོར་ལ་བོད་མི་སྐྱབས་བཅོལ་བའི་གནས་སྟངས་ཀྱི་སྐོར་ལ་གླེང་སློང་བྱེད་དུས་སྐབས་ལ་དེ་ལ་ད་སྐྱབས་བཅོལ་གྱི་སྒང་ལ་ཕྱག་ལས་གནང་མཁན་གྱི་རྒྱལ་ཁབ་གཞན་པ་གི་མི་སྣ་ཡིན་ན་འདྲ། ཡང་ན་ཚོགས་ཐོག་དེ་ལ་བཅར་ཡོད་པ་གི་མི་སྣ་དེ་ཚོ་གི་དོ་སྣང་བྱེད་ཡ་གི་ཚད་ག་འདྲ་འདུག་ རྩ་བའི་ང་ཕ་གིར་བཀའ་མོལ་ཞུ་དུས་ཙམ་པ་ཉི་མ་དང་པོ་ད་ག་རང་ལ་ཡ་ཨ་ནི་ཁེ་ན་ཌ་གཞུང་བཀའ་མོལ་ཞུ་ཡ་གོ་སྐབས་རག་རེད། མཉམ་དུ་ང་ཞུས་རེད། དོ་སྣང་ཧ་ལས་པའི་ཡག་པོ་འདུག་ཞུ་ཡ་ཡིན། ད་ཡིན་ནའི་ཚང་མས་དོ་སྣང་གནང་ནས་བོད་འདི་ག་རེ་རེད་ག་འདྲས་རེད་ཟེར་མཁྱེན་གྱི་ཡོད་རེད་པས་ཟེར་ན་འདི་ངས་ཞུ་ཐུབ་ཀྱི་མེད། ཕལ་ཆེར་མཁྱེན་གྱི་ཨ་ཡོད། ད་ཡིན་ནའི་ང་རང་ཕ་གིར་བཅར་བའི་ཐོག་ནས་སོ་སོའི་བོད་སྐད་བོད་ཆས་ཅིག་གོན་ད་ག་ནང་བཞིན་ཨ་ནི་ང་བོད་པ་ཅིག་ཡིན་ཟེར་བྱས་འདུག་ཞུས་པ་དེ་དང་ཨ་ནི་ད་ག་ནང་བཞིན་ང་ཚོའི་གི་ཨ་ནི་སི་ཊེ་ཊི་ལེ་སི་རེད་པ། རྒྱལ་ཁབ་མེད་པའི་གི་ཨ་ནི་སྐྱབས་བཅོལ་བ་ཚང་མ་ལོ་ལ་ཡ་རོགས་རམ་གནང་དགོས་རེད་ཟེར་བྱས་བཏང་སྙོམས་ཀྱི་རོགས་རམ་གནང་དགོས་རེད་ཟེར་ཡ་ད་དེ་འདྲས་ཞུས་པ་དེ་གི་ཐུགས་སྣང་ཡག་པོ་བྱུང་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོའི་གི་ཁེ་ན་ཌ་གི་གཞུང་རང་ནང་ལ་བོད་སྐོར་ལ་ཡ་མཁྱེན་མཁན་ཡོད་རེད་མ་མཁྱེན་མཁན་ཡོད་རེད། ད་ལྟ་མི་ནི་སི་ཊར་བློན་ཆེན་ཁོ་རང་ཕ་གིར་ཚོགས་འདུ་ཡོད་པའི་སྐབས་ལ་ངས་ཡང་གནས་སྟངས་མང་པོ་ཅིག་ཞུས་པ་ཡིན། ཞུ་ཡ་གི་གོ་སྐབས་རག་སོང་། ད་ག་ནང་བཞིན་གྱི་ཕ་གི་ལ་ཡ་སྐྱབས་བཅོལ་གྱི་ཨ་ནི་ཚོགས་པ་འདྲ་མི་འདྲ་ག་ས་ག་ནས་ཕེབས་པ་དེ་འདྲ་ཡོད་རེད། ཁོ་རང་ཚོ་ལ་བཀའ་མོལ་ཞུ་ཡ་གི་གོ་སྐབས་རག་སོང་། ད་ག་ནང་བཞིན་ཅིག་གི་དཔེར་ན་ང་རའི་གི་ག་རེ་ཞུ་དགོས་རེད། ནམ་རྒྱུན་ད་ལྟ་ང་ཚོགས་པ་འདི་Refugee Advisory Network of Canada ཞུ་དགོས་རེད་པ། དེའི་གི་ནང་ལ་ཡ་ཐོག་མར་ང་ཚོ་2020་ལ་འདི་འགོ་བཙུགས་པ་རེད། བཀའ་མོལ་ཞུ་དུས་ཙམ་པ། དེའི་སྐབས་ལ་བཀའ་མོལ་ཞུ་དུས་ཁོ་རང་ཚོས་ཀྱི་བོད་སྐོར་ལ་མཁྱེན་གྱི་ཡོད་མ་རེད། ངས་ཀྱི་ཞུས་ཞུས་ཉིད་ཀྱི་ད་སི་ཊེ་ཊི་ལེ་སི་སྐོར་བཀའ་མོལ་ཞུས་ན་ག་དུས་ནས་ཚེ་རིང་ཟེར་བྱས་ཁོ་རང་ཚོ་གསུང་གི་རེད། བྱས་ཙང་འདི་གི་ཨ་ནི་ཁེ་ན་ཌ་གཞུང་ནང་ལ་ང་རའི་གི་ཨ་ནི་ཏན་ཏན་ག་དུས་ཡིན་ནའི་ཨ་ནི་ད་ལྟ་སི་ཊེ་ཊི་ལེ་སི་སྐོར་ལ་ཡ་བཀའ་མོལ་ཞུ་དང་ཞུ་བཞིན་པ་ཡིན། ང་རའི་གི་ལྷན་ཚོགས་འདི་ནང་ལ་བཀའ་མོལ་ཞུ་དང་ཞུ་བཞིན་པ་ཡིན། ད་ག་ནང་བཞིན་ད་རིང་གི་ཨ་ནི་གོ་ལའི་གི་སྐྱབས་བཅོལ་གྱི་གླེང་སྟེགས་འདི་ནང་ལ་འབྲེལ་བ་མང་པོ་བཟོ་ཐུབ་སོང་། བཀའ་མོལ་ཞེ་དྲག་ཞུ་ཡ་རག་སོང་། བྱས་ཙང་འདི་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་དཔེར་ན་ད་རིང་འདིའི་ཐོག་ལ་ངས་རྒྱུན་རིང་ནས་མགྱོགས་མགྱོགས་ཅིག་ཞུ་ཡ་ལ་ཡ། ང་ཚོ་2024་ལ་ཡང་ཡང་བསྐྱར་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟའི་སྟེང་ནས་ད་ག་རང་ཐོག་ནས་སྐྱབས་བཅོལ་གྱི་ལྷན་ཁང་གི་དེའི་ཐོག་ནས་Decade for Stateless I Belong Campaign ཞུས་ནས་ཅིག་ཡང་འགོ་ཚོགས་འདུ་ཅིག་ཚོགས་གནང་ཡ་རེད། འདི་ཚོགས་འདུ་གལ་ཆེན་པོ་རེད། ཨ་ནི་མི་རིགས་རྒྱལ་ཁབ་མེད་པ་གི་ཆེད་དུ་ཚོགས་འདུ་ཅིག་ཚོགས་གནང་ཡ་རེད། བྱས་ཙང་དེའི་སྐབས་ལ་ཨ་ནི་ང་ཚོས་བཀའ་མོལ་གནང་ཡ་གོ་སྐབས་དེ་ནི་ང་རང་ཚོ་བོད་གཞུང་གི་རེད་པ། བཙན་བྱོལ་བོད་གཞུང་གི་ཏན་ཏན་ཨ་ནི་སི་ཊེ་ཊི་ལེ་སི་ཟེར་ན་ཨ་ནི་ང་ཚོའི་བོད་གཞུང་གི་དེའི་གཟིགས་ཕྱོགས་ག་འདྲ་ཡིན། ལགས་སོ། ཚེ་རིང་ནོར་འཛིན་ལགས། ཕལ་ཆེར་ང་ཚོའི། ལགས་སོ་ལགས་སོ། གསན་གྱི་ཡོད་ན། གོ་གི་འདུག་བར་དུ་ནས་ཏོག་ཙམ་ཆད་སོང་། ལགས་སོ་ལགས་སོ། ཨ་ནི་ད་ཚེ་རིང་ནོར་འཛིན་ལགས་ཀྱིས་ཁེ་ན་ཌ་གི་སྤྱིར་བཏང་ད་ཚོགས་པ་ཆེ་ཤོས་ཕྱི་མི་གནས་སྤོར་བ་གི་ལས་དོན་གནང་མཁན་དེ་འདྲའི་ཚོགས་པ་གི་ནང་ལ་ཨ་ནི་ཕྱག་ལས་གནང་བཞིན་པ་ཡིན་ས་རེད། དེའི་ནང་གི་ད་ཡ་སྡེ་ཚན་དབྱེ་བ་བྱས་ན་ད་ལྟ་སི་ཊེ་ཊི་ལེ་སི་ཟེར་ན་འདྲ། གང་ལྟར་སྐྱབས་བཅོལ་བའི་གནས་སྟངས་ཀྱི་ཐོག་ལ་ད་ཁྱོད་རང་གི་ཁེ་ན་ཌ་གི་ནང་ལ་གནད་དོན་འདིའི་སྒང་ལ་ཕྱག་ལས་གནང་བྱས་ག་ཚོད་ཙམ་འགོར་སོང་། ང་ད་དེ་ཁེ་ན་ཌ་ལ་2006་ལ་སླེབས་ཡིན། སླེབས་ནས་ད་ཕལ་ཆེར་ལོ་15་ལྷག་ཙམ་ཞིག་ང་སྡེ་ཚན་ད་ག་རང་ཐོག་ལ་ཡ་ལས་ཀ་བྱས་པའི་གི་ཉམས་མྱོང་ཡོད། གང་ཡིན་ཟེར་ན་སོ་སོའི་དང་པོ་སྐྱབས་བཅོལ་བ་བྱས་ནས་སླེབས་པ་རེད། བྱས་ཙང་འདི་གི་ག་དུས་ཡིན་ནའི་སེམས་ནང་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ཨ་ནི་བོད་པ་ཚང་མ་ལོ་སོ་སོའི་སྒང་ལ་ལས་འགན་ལྗིད་ཏིག་ཏིག་ཅིག་ཡོད། བོད་པ་ཚང་མ་སོ་སོའི་མི་རིགས་ཀྱི་ཨ་ནི་སྐུ་ཚབ་ཡིན། མཐུན་དགོས་ཀྱི་རེད་བཀའ་གནང་པ་འདི་ངའི་སེམས་ལ་ག་དུས་ཡིན་ནའི་བཞག་ནས། བྱས་ཙང་ད་ལྟའི་གི་ཨ་ནི་ཚོགས་པ་འདི་ནང་ལ་ང་ཕྱག་ལས་ཞུ་དུས་ད་ག་རང་ཞུ་གི་ཡོད། ང་ཚོ་འདིའི་ཚོགས་པ་འདི་ནང་ལ་ཡ་བོད་པ་ལས་བྱེད་ཕྱག་ལས་གནང་མཁན་ལྔ་ཡོད་རེད། ང་ཚོས་ག་དུས་ཡིན་ནའི་ད་བོད་མི་གཅིག་པོ་མ་རེད། ཚང་མ་ལོ་ལ་འདི་ཨ་ནི་རོགས་རམ་གནང་བྱས་ཕྱག་ལས་ཨ་ནི་ཞུ་དགོས་ཞུ་ཡ་རེད། ད་ག་ནང་བཞིན་གཅིག་གི་ཨ་ནི་གང་ཅིའི་ཐོག་ནས་ནས་སློབ་སྦྱོང་རེད། འཕྲོད་བསྟེན་རེད། གང་ཅིའི་ཐོག་ནས་ནས་ང་ཚོས་རོགས་རམ་ཞུ་གི་ཡོད་རེད། དེ་གནད་འགག་ཆེན་པོ་ཞིག་རེད་བསམ་གྱི་འདུག་བོད་པ་ཅིག་ཡིན་པའི་ཆ་ནས་སོ་སོའི་གི་མི་རིགས་དང་སོ་སོའི་གི་མི་རིགས་ལ་ཞེན་ཁོག་ཆེན་པོ་ཡོང་གི་རེད་བ། འདིའི་ཐོག་ནས་རོགས་རམ་རྒྱ་ཆེན་པོ་པཱ་ལགས་ཨ་མ་ལགས་གོ་ལོ་བགྲེས་པ་མང་པོ་ཡོད་རེད། གཞོན་སྐྱེས་ཡོད་རེད། ཚང་མ་ལོ་ལ་ང་ཚོས་ཕྱག་རོགས་ཞུ་གི་ཡོད་རེད། ཨ་ནི་མི་རིགས་གཞན་པ་ལ་ང་ཚོས་ཕྱག་རོགས་ཞུ་གི་ཡོད་རེད། དེ་ཡིན་ཙང་དེ་གནད་འགག་ཆེན་པོ་ཅིག་ཐོག་ནས་ང་ཚོས་ཀྱི་གལ་ཆེན་པོ་བརྩིས་ནས། ཨ་ནི་ད་ལྟ་བར་དུ་ད་ང་ཚོའི་ཚོགས་པ་འདི་1977་ལ་ཚོགས་པ་རེད། དེ་ནས་བྱས་ནས་ད་ད་ལྟ་བར་དུ་རྒྱ་ཆེན་པོ་ཆེ་རུ་འགྲོ་གི་ཡོད་རེད། ཨ་ནི་འདིའི་བརྒྱུད་ནས་ཨ་ནི་ད་ལྟའི་གི་ང་རའི་ད་ལྟ་དང་བླངས་ཀྱི་ཡང་ད་ལྟ་ཞབས་ཕྱི་ཞུ་ཞོར་ལ་ངས་ཞུ་གི་ཡོད་རེད། དེ་དང་བླངས་འདི་ཞུ་བའི་རྐྱེན་གྱིས་ང་རའི་གོ་སྐབས་བཙལ་བྱས་ད་ལྟ་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་དེ་འགྲོ་ཡ་དང་། ཨ་ནི་རྒྱལ་སྤྱིའི་གི་གླེང་སྟེགས་སྒང་ལ་བཀའ་མོལ་ཞུ་ཡ་དེ་ཚོ་ང་རའི་ལས་འགན་ཡིན་བསམ་ནས་དང་བླངས་ཀྱི་ཐོག་ནས་དོ་སྣང་བྱས་བྱས། ཨ་ནི་འདུག་སེ་བྱས་བོད་པའི་གི་ཐོག་ལ་ཅིག་ཐུགས་ཕན་གསོས་ན་བསམ་ནས་ཨ་ནི་ཞུ་གི་ཡོད་ཞུ་ཡ་ཡིན། ལགས་སོ། ཨ་ནི་ཚེ་རིང་ནོར་འཛོམས་ལགས། ད་ལྟ་ཚེ་རིང་ནོར་འཛོམས་ལགས་ཁེ་ན་ཌ་གི་ད་གཞུང་འབྲེལ་གྱི་སྐྱབས་བཅོལ་གྱི་སྒང་ལ་ཕྱག་ལས་གནང་མཁན་དེ་ཚོ་གི་སློབ་སྟོན་པ་རེད། སློབ་སྟོན་པ་གི་གྲས་ལ་ཡོད་པ་རེད་གསུང་གི་འདུག་དེ་ག་འདྲས་སེ་སླེབས་རེད། ཨ་ནི་ཡ་དུས་ཡུན་ག་ཚོད་ཙམ་ལ་བཞུགས་དགོས་པ་རེད། དེ་རེད། ད་དཔེར་ན་སྐྱབས་བཅོལ་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་ཚོགས་ཆེན་ཆེན་པོ་འདི་ཚོགས་རེད་བ། དེའི་ནང་ལ་དམིགས་ཡུལ་གཅིག་ག་རེ་གསུང་གི་ཡོད་རེད་ཟེར་ན། སྐྱབས་བཅོལ་བ་ཁས་ལེན་པ་འགོ་ཁྲིད་པ་དེ་འདྲས་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་འཆར་གཞི་ག་རེ་བཏིང་པ་ཡིན་ནའི་དེའི་ནང་ལ་ཡ་སྲིད་ཇུས་ག་རེ་བཏིང་པ་ཡིན་ནའི་དེའི་ནང་ལ་ཡ་སྐྱབས་བཅོལ་བ་ཁོ་རང་ཚོ་ཡིན་གཅིག་མིན་གཅིག་འཛུལ་ཞུགས་བྱེད་དགོས་ཡོད་རེད། ཁོ་རང་ཚོ་ཨ་ནི་མཉམ་དུ་ལ་ཡ་ཨ་ནི་ལེན་གནང་དགོས་ཀྱི་ཡོད་རེད་ཟེར་ཞུས་པ་ལ་བརྟེན་ནས་ད་ལྟ་ཁེ་ན་ཌ་གི་2019་ལ་རྒྱལ་ཁབ་དང་པོ་རེད་ལ། ཨ་ནི་སོ་སོའི་ཁེ་ན་ཌ་གི་2019་གི་ཚོགས་ཆེན་དེ་གླིང་ཕྲན་ཚོགས་ཐེངས་དེའི་ནང་ལ་ཡ་ཨ་ནི་སློབ་སྟོན་པ་སྐྱབས་བཅོལ་བའི་སློབ་སྟོན་པ་དང་པོ་དེ་ཁོ་རང་ཚོས་ཀྱི་ལེན་གནང་བ་རེད། དེ་ནས་ད་ད་རེས་ང་གཉིས་པ་རེད། དེའི་རྗེས་ལ་ད་རྒྱལ་ཁབ་མང་པོས་བལྟས་ནས་ད་རེས་ཀྱི་དེའི་ནང་ལ་ཨ་མི་རི་ཀ་ཡོད་རེད། དཔེར་ན་ཨ་མི་རི་ཀ་ལ་US Refugee Advisory Board ལ་ཁོ་རང་ཚོས་ཨ་མི་རི་ཀ་འཇར་མ་ནི་མང་པོ་ཅིག་གིས་འདུ་བསུ་གནང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ང་དེའི་ནང་ལ་ཡ་ཨ་ནི་Refugee Advisory Network of Canada ལ་ཡ་དེ་2020་ལ་ཚུགས་རེད་ཁེ་ན་ཌ་ནང་ལ། དེའི་ནང་ལ་ཡ་ད་ཁེ་ན་ཌ་ཡོངས་ནས་སློབ་སྟོན་པ་12་ཡོད་རེད། ང་རས་དེ་དུས་ཨ་ནི་ཡ་སྙན་ཞུ་ཕུལ་ཨ་ནི་ཚུད། ཨ་ནི་དེ་ནས་བྱས་ནས་ད་མུ་མཐུད་ནས་ད་ལྟ་བར་དུ་ཨ་ནི་ལོ་གསུམ་ལྷག་ཙམ་འགྲོ་གི་ཡོད་རེད། ཨ་ནི་དེ་གི་བརྒྱུད་ནས་ཨ་ནི་ང་ཚོ་ཁེ་ན་ཌ་གཞུང་དང་མཉམ་དུ་ཚོགས་འདུ་ཚོགས་ཡ། ཨ་ནི་སྐྱབས་བཅོལ་ཐོག་ལ་གོ་བསྡུར་གནང་ཡ། ཨ་ནི་ཚོགས་ཆེན་དེ་འདྲའི་ཐང་ལ་ཡ་ཨ་ནི་འཛུལ་ཞུགས་གནང་ནས་སློབ་སྟོན་པའི་གི་བརྒྱུད་ནས་འཛུལ་ཞུགས་གནང་རྗེས་ཨ་ནི་ཐད་ཡ་གི་གོ་སྐབས་རག་གི་ཡོད་རེད་ཞུ་ཡ་ཡིན། ལགས་སོ། དེ་ནས་ད་ལྟ་ཚེ་རིང་ནོར་འཛོམས་ལགས་ད་ཕ་གི་ནས་ཁྱོད་རང་གི་སྤྱིར་བཏང་གི་ཚོགས་པ་དེའི་ནང་ལ་སྤྱི་ཡོངས་ཀྱི་མི་རིགས་དང་རྒྱལ་ཁབ་དང་དེ་འདྲའི་དབྱེ་བ་མེད་རྒྱུ་གི་སྒང་ནས་ཨ་ནི་སྐྱབས་བཅོལ་བ་ལ་རོགས་པ་གནང་གི་ཡོད་རྒྱུ་མ་ཟད། དམིགས་སུ་བཀར་ནས་ད་བོད་པ་གི་སྒང་ལ་སོ་སོ་བོད་མི་གཅིག་ཡིན་པའི་ཆ་ནས་ད་ལོ་མང་པོ་གི་རིང་ལ་དང་བླངས་ལ་སོགས་པ་གི་ལས་ཀ་མང་པོ་བྱས་འདུག་ཨ། དེ་ཡིན་དུས་སྐབས་ལ་ཁེ་ན་ཌ་གི་ད་ལྟ་ཁེ་ན་ཌ་གི་ནང་ལ་ཡོད་པའི་ད་ལྟའི་བོད་མི་སྐྱབས་བཅོལ་བ་གི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ཆགས་བསྡད་པ་རེད། སྐྱབས་བཅོལ་གི་ཚོགས་སྡེ་གཞན་པ་དང་བསྡུར་བ་ཡིན་ན་ཅིག་བསམ་བློ་སྒང་ནས་ཡིན་ན་འདྲ། སློབ་གསོ་གི་སྒང་ནས་ཡིན་ན་འདྲ། འཚོ་གནས་ཀྱི་སྒང་ནས་ཡིན་ན་འདྲ། དྲང་པོ་ཞུས་ན་རེད་བ། ང་ཚོ་བོད་པའི་གནས་སྟངས་འདི་ཞེ་དྲག་ཡག་པོ་རེད། སྐྱབས་བཅོལ་བ་རྒྱལ་ཁབ་གཞན་དག་གི་སྐྱབས་བཅོལ་བ་དཔེར་ན་ད་ལྟ་བང་ལ་དེཤ་ནང་ལ་ཡ་རོ་ཧིན་གྱ་སྐྱབས་བཅོལ་བ་ཚོ་ཡོད་རེད་བ། ད་ག་ནང་བཞིན་ཐའི་ལེན་ཡོད་རེད། ད་ག་ནང་བཞིན་ཅིག་གི་ཨབ་གྷ་ནི་སི་ཐན། སི་རི་ཡན། ད་ལྟ་པེ་ལེ་སི་ཊི་ནན་ཡོང་གི་འདུག་བ། དེ་ཚོའི་རྩིས་བྱས་ན་ང་ཚོ་བོད་པ་སྐལ་བ་བཟང་པོ་ཞེ་དྲག་རེད། ང་ཚོ་སྐྱབས་བཅོལ་བའི་གི་གུར་ནང་ལ་བསྡད་མྱོང་ཡོད་མ་རེད་བ། དྲང་པོ་ཞུས་ན་ང་ཚོ་དཔེ་ཡག་པོ་རེད། ད་ལྟ་ཁེ་ན་ཌ་ལ་བསྡད་ཕེབས་ནས་ཚང་མ་ལོ་གནས་སྟངས་ཡག་ཐག་ཆོད་ཡོད་རེད་བསམ་གི་འདུག་ཨ་ནི་དཔེར་ན་ད་རིང་གི་ཚོགས་འདུ་འདི་བརྒྱུད་ནས་ང་དང་བླངས་བྱས་པ་རེད། མཉམ་འབྲེལ་རྒྱལ་ཚོགས་དང་མཉམ་དུ་ལས་ཨ་ནི་ཁྱད་ལས་ཀྱི་སློབ་སྟོན་པ་དཔེར་ན་ད་རིང་དམ་བཅའ་མང་པོ་བཞག་པ་རེད་ཞུས་སོང་བ། དམ་བཅའ་འདི་གའི་དེ་ཨ་ནི་རྒྱལ་ཁབ་སོ་སོ་སོས་ཀྱི་བཞག་དུས་2023་གྱི་སྤྱི་ཟླ་དང་པོ་ནས་ངས་འདི་ན་དང་བླངས་ཞུས་ཡིན། དེ་བས་ཁས་ལེན་རེད་ན་ཟེར་དུས་རེད་བ། ཨ་ནི་ཐའི་ལེན་ནང་ལ་སི་ཊེ་ཊི་ལེས་སྤུ་གུ་འབུམ་གཅིག་འདུག་ད་དཔེ་སྤུ་གུ་ཆུང་ཆུང་ད་སྤུ་གུ་དེ་ཚོ་ག་འདྲས་སྐྱེ་གི་ཡོད་རེད་ཟེར་ན། ད་ང་ཚོ་བོད་ལ་རྒྱ་གར་ལ་སྐྱེས་པ་དང་གཅིག་པ་རེད། ཕ་མ་ཨ་ནི་ལུང་པ་གཞན་དག་ནས་ཡོང་། ཨ་ནི་ཕ་གི་ལ་ཡ་ཨ་ནི་སྐྱེ་སྤུ་གུ་སྐྱེ། ད་འདི་ག་ལ་ཡིག་ཆ་ཚུལ་ལྡན་ཡོད་མ་རེད། བྱས་ཙང་སི་ཊེ་ཊི་ལེས་ཆགས་པ་རེད། དེ་འདྲས་ཀྱི་རྒྱལ་ཁབ་མང་པོ་ནང་ལ་ད་ལྟ་རོ་ཧིན་གྱ་གནས་སྟངས་དེ་དཔེ་ཡིད་སྐྱོ་པོ་འདུག་ཨ། ང་ཚོ་ད་དཔེ་སྐལ་བ་བཟང་པོ་རེད་བསམ་གི་འདུག་ཡིན་ནའི་ཁེ་ན་ཌ་ནང་ལ་ཡ་དེ་མི་སྐྱབས་བཅོལ་ཞུས། ཨ་ནི་ཚང་མ་ལོག་གི་མི་སོ་སོ་སོའི་འཚོ་བ་དང་སོ་སོའི་གི་ཨ་ནི་མདུན་ལམ་ཐོག་ནས་ཧུར་ཐག་པ་དང་ཚང་མས་གནང་གི་ཡོད་རེད། མཚམས་མཚམས་དཀའ་ངལ་ཡོང་གི་འདུག་དཀའ་ངལ་མི་སེམས་ཁམས་ཀྱི་འབྲེལ་བ་ཡོད་པའི་དཀའ་ངལ། ཨ་ནི་ཅིག་གི་ག་རེ་ཞུ་ད་སྤྱི་ཚོགས་ཀྱི་སྤྱི་དམངས་ཀྱི་དཀའ་ངལ་འདྲ་མི་འདྲ་ཡོང་གི་འདུག་དེ་འདྲའི་ལས་ད་ང་ཚང་མས་ཀྱི་དཔེར་ན་བོད་རིགས་སྤྱི་མཐུན་ལྷན་ཚོགས་རེད། ཚོགས་པ་ཁག་རེད། སྐྱིད་སྡུག་ཁག་རེད། ཨ་ནི་ང་ཚོའི་ཚོགས་པ་འདྲ་བོ་རེད། ཚང་མས་ཀྱི་ཐུགས་སྣང་གནང་བྱས་མཉམ་རུབ་ཐོག་ནས་ལས་འགུལ་རྩོམ་གནང་བྱས་ཕྱག་རོགས་གནང་དགོས་ཡ་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན། ལགས་སོ། དེ་ནས་ཚེ་རིང་ནོར་འཛོམས་ལགས། སྤྱིར་བཏང་ད་འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ལ་ང་ཚོ་བོད་མི་སྐྱབས་བཅོལ་བ་དེ་ཚོ་ཁ་འཐོར་བྱས་ཡོད་རེད། ང་ཚོ་སོ་སོ་གི་བལྟས་པ་ཡིན་ན་མང་མདོག་ཁ་པོ་མཐོང་གི་ཡོད་རེད། དེ་ཡིན་ན་ཡང་ཚོགས་སྡེ་གཞན་པ་དང་མི་རིགས་གཞན་པ་མཉམ་དུ་བསྡུར་བ་ཡིན་ན་དཔེ་གྲངས་འབོར་ཉུང་ཉུང་རེད། ད་ཡིན་ན་ཡང་གྲངས་འབོར་ཉུང་ཉུང་འདིའི་ནང་ལ་ད་མི་བསད་བཞག་འདུག་ཨ་ནི་ཅིག་ཐ་མག་ནག་པོ་གི་ཚོང་རྒྱག་མཁན་རེད་ཤག་ནག་ཚོང་རྒྱག་མཁན་རེད་ཤག་དེ་འདྲའི་ལམ་ནས་ད་གསར་འགྱུར་བརྒྱུད་ལམ་ཁག་ལ་ག་དུས་ན་མཐོང་བསྡད་ཀྱི་འདུག་ཨ། ད་ང་ཚོ་མི་འབོར་ཉུང་ཉུང་ཅིག་གི་ཆ་ནས་ང་ཚོ་བོད་མི་སྐྱབས་བཅོལ་བ་གི་སྤྱི་ཚོགས་ནང་ནས་གནས་སྟངས་འདི་འདྲའི་ཅིག་མཐོང་ཡོང་གི་ཡོད་པ་འདི་ག་རེ་མཚོན་གི་ཡོད་པ་རེད། ཡང་ན་ག་རེ་འདང་གི་མི་འདུག་ག་རེ་བྱེད་དགོས་འདུག་ཡང་ན་གཞན་པ་དང་བསྡུར་བ་ཡིན་ན་ག་འདྲ་འདུག་ད་དེ་ཁྱེད་རང་གསུངས་ནང་བཞིན་ཚེ་རིང་སྐྱིད་ལགས་དང་གསུངས་ནང་བཞིན་བློ་ཕམ་གྱི་གནས་ཚུལ་རེད། དེ་འདྲས་རེད་ཟེར་རེད་ཟེར་འདྲས་ང་ཚོ་ཉེ་ཆར་ཉེ་བའི་ཆ་ནས་བྱུང་ཡོད་རེད། ད་ཡིན་ནའི་རྒྱལ་ཁབ་མི་རིགས་གཞན་དག་དང་འབྲེལ་བསྡུར་གནང་བ་ཡིན་ན་ང་ཚོ་ཡང་ཞེ་དྲག་ཉུང་ཤས་རེད་ཞུ་ཡ་ཡིན། གང་ཡིན་ཟེར་ན་དཔེར་ན་དེ་ལ་ཡ་ཐོག་མ་ད་མི་རིགས་འདྲ་མི་འདྲ་ཚང་མ་དེ་སྐྱབས་བཅོལ་བྱས་ག་རེ་ཞུ་ལུང་པ་དེ་ལ་ཕེབས་དུས་ཨ་བ་ཚོ་དཔེར་ན་ད་ལྟ་ཝེ་ཏི་ནམ་མིས་རེད། ཧྥི་ལི་པི་ནོ་ཧྥི་ལི་པིན་རེད། ཁོ་ཚོ་དང་པོ་ཐོག་མར་ཚུགས་པའི་སྐབས་ལ་འཚོ་རྟེན་བྱས་པའི་སྐབས་ལ་ཕྲུ་གུ་ཚོ་ཕར་ཚུར་འཚོ་མ་འགྲིག་ནས་དེ་ལ་ཡ་རྒྱལ་ཁབ་དེའི་ནང་གི་དུས་འགྲོ་འདུག་འགྲོ་ལུགས་འགྲོ་སྟངས་དེ་ག་དེ་ཡག་པོ་ཞིག་གོམས་མ་ཐུབ་པ་བྱས་འདུག་བ། གོམས་གཤིས་མེད་པའི་རྐྱེན་གྱིས་དེ་འདྲའི་སྐུ་ངལ་མང་པོ་འཕྲད་གནང་ཡིན་ས་རེད། ད་ཡིན་ནའི་ཉེ་ཆར་ཨ་ནི་ད་ག་ལེ་ག་ལེ་ཨ་ནི་ཁོ་རང་ཚོ་དྲག་ཐལ་འདུག་བ། ད་ང་ཚོ་བོད་པའི་གནས་སྟངས་ད་ག་རང་རེད། བྱས་ཙང་ད་ག་ལེ་ག་ལེ་ཚང་མ་ལོག་གི་མཐུན་རྐྱེན་བྱས་ན་ཨ་ནི་དྲག་རུ་འགྲོ་དགོས་ཀྱི་ཡོད་རེད། ང་ཚོ་ཚང་མས་ཀྱི་ཕ་མ་རེད། ད་ག་ནང་བཞིན་སྤྱི་ཚོགས་རེད། ཚོགས་པ་རེད། ཚང་མས་ཀྱི་འགན་འཁུར་གནང་ནས་གནང་བ་ཡིན་ན་ དྲག་ཕེབས་ཀྱི་རེད་བསམ་པའི་རེ་བ་ཞུ་གི་ཡོད། ལགས་སོ། ཨ་ནི་ད་ང་གཉིས་སྐར་ཆ་ཁ་ཤས་ཅིག་མིན་འདི་མི་འདུག་མགྱོགས་པོ་མགྱོགས་པོ་ཅིག་གསུང་རོགས། ང་ཚོ་བོད་མི་སྐྱབས་བཅོལ་བ་དེ་ཚོ་ད་སྐྱབས་བཅོལ་བ་གཞན་པ་དང་བསྡུར་ནས་ཡོང་དུས་སྐབས་ལ་ཡར་རྒྱས་གཏོང་དགོས་ཡ་གི་གཞི་གཙོ་བོ་ག་རེ་ག་རེ་མཐོང་གི་འདུག་ཡར་རྒྱས་གཙོ་བོ་གཏོང་དགོས་ཡ་གི་གཞི་གཙོ་བོ་འདི་ད་ཚང་མ་ལོག་གི་ཤེས་ཡོན་གྱི་ཐོག་ལ་ཤུགས་སྐྱོན་དགོས་ཀྱི་རེད། དེ་ལས་ཕན་ནས་དཔལ་འབྱོར་གྱི་གནས་སྟངས་དང་དཔལ་འབྱོར་གྱི་སྐུ་ངལ་དེ་དཀའ་ངལ་དེ་གལ་ཆེན་པོ་རེད། སོ་སོ་འཚོ་བ་སྐྱེལ་དགོས་རེད། ཡིན་ནའི་དེ་མཉམ་དུ་མཉམ་དུ་སོ་སོའི་ཨ་བ་ཚོ་ལ་ཡ་འཐུས་ཤོར་མ་གནང་ན་ཡ་ད་དེ་ལ་ཡ་སློབ་སྦྱོང་ཡག་པོ་སྤྲད་ནས་ཨ་ནི་མི་ཚད་ལྡན་བཟོས་གནང་ནས་ཨ་ནི་ད་ལྟའི་གི་དཔེར་ན་ག་རེ་ཟེར་དགོས་རེད། གོ་གནས་མཐོ་པོ་དེ་འདྲ་ཁེ་ན་ཌ་ལ་སོ་སོས་འཇོན་གནང་པ་ཡིན་ན་གནང་མ་ཐུབ་པ་དེ་འདྲ་ཅི་ཡོད་མ་རེད། དེ་གའི་དེ་གོ་སྐབས་རག་གི་རེད་པ། ལགས་སོ་ལགས་སོ་ལགས་སོ། ཨ་ནི་ལགས་སོ། ཚེ་མཐའ་མ་དེ་ལ་ངས་འདི་ཞུ་དགོས་བསམ་སོང་། ད་ལྟ་འདི་ཞུ་བའི་བརྒྱུད་རེད་པ། མཐའ་མ་དེ་ལ་ཡ། ང་གཉིས་དུས་ཚོད་མི་འདུག་མགྱོགས་པོ་ཅིག་འོང་། ཨོ་ལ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 ོ། བོད་པ་ཚང་མས་ཀྱི་རེད་པ། དཔེར་ན་རྒྱལ་ཁབ་དཔེར་ན་ངས་ཀྱི་ད་རིང་ང་ལ་གོ་སྐབས་དེ་འདྲའི་རག་ནས་མཉམ་འབྲེལ་རྒྱལ་སྤྱི་གི་འདི་ནང་ལ་རག་ནང་བཞིན་བོད་པ་ཚང་མས་ཀྱི་ནུབ་ཕྱོགས་རྒྱལ་ཁབ་ལ་ཨ་མི་རི་ཀ་རེད། འཇར་མ་ནི། ཨོ་སི་ཀྲེ་ལི་ཡ་ཚང་མས་ཀྱི་ང་ནང་བཞིན་གྱི་གོ་སྐབས་དེ་འདྲ་འཚོལ་གནང་ནས་ཨ་ནི་ཐབས་ཤེས་གནང་པ་ཡིན་ན་ཨ་ནི་ང་ཚོའི་གི་ཨ་ནི་འཐབ་རྩོད་འདིའི་ཐོག་ལ་ཡང་ཚང་མས་མཉམ་རུབ་ཀྱི་ཤུགས་སྐྱོན་གནང་ཐུབ་ཀྱི་རེད་ཟེར་འདི་ཞུ་དགོས་བསམ། ཐུགས་རྗེ་ཆེ་གནང་། ཨ་ནི་ཚེ་རིང་ནོར་འཛོམས་ལགས། ང་ནི་དེ་རིང་འདི་ནས་མཚམས་འཇོག་དགོས་བྱུང་སོང་། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ང་བཀའ་འགུག་གནང་པ་དེ་ཐུགས་རྗེ་ཆེ་གནང་ཚེ་རིང་སྐྱིད་ལགས། ལགས་སོ། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།